རེད། ཇི་སྲིད་ཀྱི་བར་དུ་ང་ཚོས། སྤྱིར་ང་ཚོའི་དགའ་ལྡན་ཕྱོགས་དང་། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབང་འཛིན་པ་ཚོ་ལ་ཡ་ང་ཚོའི་སེམས་ཀྱི་ནང་ལ་ཡང་དག་པའི་སྙིང་རྗེ་དང་བརྩེ་སེམས་ཅིག་མ་བྱུང་གི་བར་དུ། ང་ཚོ་འཚེ་བ་མེད་པའི་ཐབས་ཇུས་དེ་ཡོངས་རྫོགས་པ་ཆགས་ཀྱི་ཡོད་མ་རེད། ལུས་དང་ངག་གི་འཚེ་བ་མ་བྱས་པ་ཡིན་ན། ད་ལུས་ཀྱི་འཚེ་བ་མ་བྱས་པ་དེ་ཡིན་པའི་ཁུལ་བྱས། ངག་གི་འཚེ་བ་མ་བྱས་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ཡང་ནས་ཡང་དུ་ང་ཚོས་ངག་གི་སྨྲ་བརྗོད་ཀྱི་ནང་ལ་ང་ཚོས་འགལ་ཟླ་དང་ཚིག་རྩུབ་པོ་དེ་འདྲའི་བེད་སྤྱོད་བཏང་ཡ་དེ་ཡོང་དང་ཡོང་བཞིན་པ་རེད། བསམ་བློའི་ནང་ལ་ཁོང་ཁྲོ་མེད་པ་དེ་ཧ་ཅང་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་བདག་ཉིད་ཆེན་པོ་གྷན་དྷིས་ཁོང་ཁྲོ་མེད་པའི་སྙིང་རྗེའི་ཐོག་ནས་བདེན་པའི་ཨུ་ཚུགས་བྱེད་མཁན་མི་100་བྱུང་བ་ཡིན་ན། དབྱིན་ཇིའི་སྲིད་དབང་དེ་ཆུ་ཚོད་24་ལ་མེད་པ་བཟོ་ཐུབ་ཀྱི་རེད་གསུངས་པ་རེད། ཡིན་ན་ཡང་གྷན་དྷི་ཁོ་རང་སྐུ་ཚེ་རིང་ལ་ཡ་དེ་འདྲས་ཀྱི་ཁྱད་ཆོས་ཚང་མཁན་གྱི་མི་གཅིག་མ་གཏོགས་མ་རག་པ་རེད། བྱས་ཙང་ང་རང་ཚོས་ངས་ཚང་ཁ་ཤས་ལབ་མྱོང་། བོད་པའི་སྤྱི་ཚོགས་ཀྱི་ནང་ལ་དངོས་གནས་དྲང་གནས་འཚེ་མེད་ཞི་བའི་ལམ་ལ་ཡ་ཡང་དག་པར་འགྲོ་ཐུབ་མཁན་གྱི་མི་100་བྱུང་བ་ཡིན་ན། ཏན་ཏན་ང་ཚོ་བོད་ཀྱི་ནང་འགྱུར་བ་དུས་ཚོད་ཐུང་ཐུང་ནང་དུ་ཁྲིད་ཐུབ་ཀྱི་རེད་ཟེར་ནས་ལབ་བསྡད་ཀྱི་ཡོད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོའི་མ་འོངས་པའི་ཐབས་ཇུས་དེ་ག་དུས་ཡིན་ན་ཡང་བདེན་པ་དང་འཚེ་བ་མེད་པ་ལ་གཞི་བཅོལ་དགོས་ཡ་ཅིག་དང་། ང་ཚོའི་ཕུགས་ཀྱི་དམིགས་ཡུལ་དེ།